དེའི་རྣམ་ཐར་གྱི་ཚིག་ཚང་མ་འདི་ན་ཡོད་རེད། ད་འདི་ན་ཡར་འགྲོ་དགོས་སོང་དུས་ལམ་ཁ་ཡོད་མ་རེད་ཞུ་དུས། ལམ་ཁ་འདུག་བ་ཟེར་སྐྱ་མི་དུས་འགྲོ་ཤི་འདུག་བ་ཟེར་ཞུ་དུས། ཨོ་རེད། ཨོ་དེ་ནས་གཞུང་མ་དེ་ཕེབས་འོང་དུས་ཨ་ན་ལ་མཇལ་ས་དེ་མིན་ནས་ལམ་ཁ་ལ་ཁྱི་དཀར་པོ་ཅིག་མར་སླེབས་འོང་ནས་སྐད་རྒྱབ། ན་བཟའ་ལོ་ལ་སོ་བཅུག་ཚ་བྱས། དེ་ནས་ཁྱི་དེ་ཡར་སླེབས་བྲག་ཐེམ་སོང་དུས་བྲག་རྗེས་ད་ལྟ་རྐང་པ་རྗེས་ཡོད་རེད། དེ་རྩ་ན་འོ་རེད། སྔོན་མ་རྐང་པ་རྗེས། ལགས་སོ། དེ་ནས་ཡར་སླེབས་འོང་དུས་རྡོ་རིལ་རིལ་ཅིག་མར་འགྲིལ་ན། ཡང་མར་འགྲིལ་ཚར་དུས་ཀརྨ་པའི་རྗེས་ལ་ཡར་རིལ་འོང་དུས་རྡོ་ཡར་རིལ་ཡ་དེ་ངོ་མཚར་ཆེན་པོ་རེད། དེ་བལྟས་འོང་དུས་ནང་ལོགས་ལ་ཛམ་བྷ་ལའི་ནག་པོ་ཅིག་འོ་ད་སྐུ་འདྲ་རག་རེད་ལབ་དགོས། དེའི་སྐུ་དེ་ད་ལྟ་མི་འདུག་དེ་ཨེ་ཕ་ཤོག་ནས་གནམ་ལྕགས་རྡོ་རྗེ་རྩེ་དགུ་པ་ཅིག་རྩེ་ལྔ་པ་ཅིག་ཨོ། རྩེ་དགུ་པ་ཡིན་གོ། ཨོ་ད་དེ་འདྲ་ཅིག་རེད། རྩེ་ ལྔ་པ་རེད་ད་ཧོ་སང་། རྩེ་དགུ་པ་ཡིན་ས་ཟེར་སོང་སོང་ཟེར་བ་རེད། ཨ་ག་ཡིན་ན་ཡིན་མིན་ན། དེ་གནམ་ལྕགས་རྡོ་རྗེ་དེ་ཡོད་རེད་ད་ལྟ། ཨོ་སྐྱབས་སུ་ད་དེ་མར་གུ་རུ་གཙོ་འཁོར་གསུམ་ཟེར་འོང་རེད། མཁའ་འགྲོ་གཡས་པ་དེ་གཟན་ཤམ་འདྲ་བྱུང་འདུག་མི་ཅིག་འདུག་ད་དེ་མཇལ་གྱི་ཡོད་རེད། ལགས་སོ་ལགས། ད་དམིགས་བསལ་ཀརྨ་པ་སྐུ་ཁ་ཤས་ཁ་ཤས་ཡོད་རེད་ད། དེ་ནས་ན་ནིང་ཤག་ད་རང་བཟང་རྡོ་རྗེ་གི་ཨ་ན་རེད་ཟེར་ནས་ཕ་སྐད་དགུ་བ་རེད་ད་འོ་བསམ་གི་འདུག་མི་ཚེ། རང་བཟང་རྡོ་རྗེ་ཁོ་ཚོ་ལབ་གི་རེད། ཀརྨའི་སྐུ་ཅིག་ཡོད་རེད། ས་སྐུ་ཅིག་དེའི་ས་སྐུ་དང་ཁྲི་དེ་བཤད་དུས་དེའི་ཞབས་ནས་བརྒྱད་སྟོང་པ་གསེར་གྱི་བྲིས་བཞག་འདུག་ཅེས་རག་རེད། དེ་ནས་སྐུ་འདྲ་ད་རྒྱལ་བ་རིགས་ལྔ་འདྲ་ག་རེ་ཡིན་ན་ཅི་མཁར་སྐུ་ཟེར་ནས་གནའ་རྙིང་མོ་དེ་འདྲ་རེད། དྲུག་བདུན་ཅིག་རག་རེད། དེ་ན་ནིང་སྔ་བའི་རག་རེད། ན་ནིང་ཤག་ད་ལོ་30་གི་སྔོན་ལ་ཁོ་ཚོ་ཁྲི་དེ་ཕར་ཚུར་སྤོ་ཙ་བཟོ་ཙ་བས་ཡོང་དུས་དེ་རག་རེད། ད་དེ་འདྲ་གི་ནང་རྟེན་རྙིང་པ་ད་ལོ་ངོ་600་གི་སྔོན་གྱི་སྐད་ཆ་རེད། དེ་ནས། ཨོ། ཀརྨ་པ་གི་ང་ཀརྨ་པ་ཡིན་ན། ཀརྨ་པ་ཡིན་ན་ཟེར་ན་ད་དེ། ཀརྨ་པ་སྐྱེ་བ་ཡིན་ན་ཤིང་སྡོང་དུ་སྐྱེ་དགོས་སོང་། ས་མཁར་བཙོག་དགོས་བཟོ་རྒྱུ། དེ་ནས་ཕར་ལྟ་ས་དེ་ན། ད་ལྟ་སྡོང་ཟེ་ཟེར་ས་ཕ་ན་ཡོད་རེད། ད་ན་ནིང་ཤིང་སྡོང་དུ་བལྟས་ཏེ་ཉམས་ཆག་ནས་འགྲོ་སོང་། དེ་ནས་ཁོང་ཀརྨ་པ་ཡིན་ན་ཆུ་སྐྱེ་དགོས་སོང་ལས་བཟོ་འདུག་འདི་ཕར་གི་ཕེབས་ས་དེ་ནང་འདི་འདུག་ཕེབས། ལ་གང་དེ་རེད། དེ་ཤིང་ནགས་སེང་ཕེབས་ནས་ཁང་པ་གཉིས་མཇལ་གྱི་འདུག་ཨ། འདུག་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 ཡ། ཨོ་དེའི་ཁང་པ་ཡ་ག་དེ་གནས་ས་ཡར་སྒང་སི་ཀ་དེ་གནས་ས་མར་སྒང་ཟེར་གྱི། ད་དེའི་ཕ་ཡོ་རྩ་རང་དེ་ལ་བྲག་གདོང་ནས་ཆུ་བབས་འདུག་གོ་རེད། ལགས་སོ་ལགས་སོ། ད་དེ་ང་ཚོ་བཤད་ནས་མི་སྐྱེ་འདང་ཆུ་སྐྱེ་ཡུལ་རྫོང་དུ་དེ་ཟེར་མི་འདྲ། ཆུ་མང་ནས་ཡུལ་ལུང་ལ་བབས་འགྲོ་ཡ་མེད་འཇོག་འདྲ་རེད། ཆུ་སྐམ་ནས་མེད་ལི་ཡ་མེད་འཇོག་འདྲ་རེད། དེ་འདྲའི་ཆུ་ཉུང་ཉུང་ཅིག་ཡོད། ད་དེ་གི་ཀརྨ་པ་རང་བཟང་རྡོ་རྗེ་གི་ས་ཆ་དེ་སྐོམ་འཕྲང་འདྲ་ཤེས་ཀྱི། ད་དེ་ད་དེ་བཤད་རྒྱུ་དེ་ཆ་ཚང་གི་ཡིག་ཆ་དེ་འདི་ནང་ཡོད་རེད། ཧོ་ཧོ་ཧོ། དེ་རེད། ད་དེ་ཐུགས་རྗེ་ཆེ། དེ་ནི་ང་ཚོ་ད་ལོ་རྒྱུས་ནང་ཁྱེད་རྣམ་པ་གི་གཟིགས་དགོས་ཀྱི་འདུག་དེ་ཡི་གེ་དེ་ཏག་ཏག་ཤེས་དགོས་ཡ་དེ། ད་ཡིན་ན་ཡང་ཀརྨ་པ་དགུང་ལོ་35་གི་རྗེས་སུ་ལ་ཡར་རྒྱ་ནག་ནས་ཡར་ཕེབས་འོང་དུས་ཀོང་པོ་གི་སོགས་ལ་ལོ་གསུམ་ལ་བཞུགས་ནས། དགོན་པ་མང་པོ་བཏབ་ཡོད་ཟེར་ཏེ་རྣམ་ཐར་ནས་ཡོད་ར། ད་དེའི་སྐབས་སུ་འདི་ཀོང་པོ་དང་ས་ཉེ་ས་ཡིན་པ་དང་སྐྱེ་དེ་འདྲ་རེད། ཨོ་དེ་འདྲ་ཅན་ཡིན་དུས་ས་མིང་འདི་ཕོག་དཀའ་བ་དང་། དེ་ནས་སྤྱིར་བཏང་འདི་མོན་པ་འདི་བོད་ཀྱི་རུ་བཞི་རྫོང་འདུག་རྒྱུ་དང་ནི་གཡོ་རུ་ཁོངས་ཡིན་ཟེར་ནས། དེ་ནི་ཡིག་ཆ་གསལ་བོ་ས་ཆ་ད་ལྟ་ཡིག་ཆ་རྙིང་པ་བཅུ་གྲངས་རེ་རག་དགོས་ན་རག་གི། དཀར་ཆག་ཚང་མ་ནི་རུ་བཞིའི་ཁོངས་སུ་གཡོར་མོ་རུ་རུ་གཏོགས་སོང་། དེ་འདྲ་ཞིག་ཡོད་རེད། གཡོ་རུ་ཁོངས་གཏོགས་ཤིག་ཡོད། ད་གཡོ་རུ་ཁོངས་གཏོགས་ཡིན་དུས་ལྷག་པར་དུ་སྲིད་འདི་རྒྱལ་སྲས་ཕག་མོ་གྲུ་པའི་སྐབས་སུ་ཡར་རྒྱས་ཆེན་པོ་བཏང་། དེའི་སྐབས་སུ་ཀརྨ་པ་བདུན་པ་ཆོས་གྲགས་རྒྱ་མཚོ་སྐབས་སུ་ཆོས་རྒྱལ་ལྷུན་པོ་རྩེ་ཁ་འོག་གི་ཆ་ཚང་མངའ་སྡེ་ཕུལ་ས་ཡོད་པ། ད་མོན་པ་དེ་ཀརྨ་པ་ལ་དེའི་སྐབས་སུ་དེ་ལག་ལེན་རག་ཡོད་ས་རེད། དེ་ནས་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་སུ་རྒྱལ་པོ་སྤྲང་པོ་དག་གིས་གསེར་གྱང་ཐང་གི་ཞྭ་མགོ་ཕུལ་རྡོ་རྗེ་དེ་ད་སང་ཉིན་ཁ་ལག་ཐང་གི་རྩོད་རྒྱུག་དེ་ན་ལ་ཁོ་ཚོ་སྤྲང་དར་གྱི་མི་རིགས་ད་ལྟ་ཡོད་རེད། སྤྲང་པོ་དར་གྱི་མི་རིགས་ཡོད་རེད། དེ་རེད། རྒྱལ་པོ་སྤྲང་པོ་དར་གྱི་ད་ལོ་རྒྱུས་རྣམ་ཐར་དེ་རེད། དེ་རྒྱལ་པོ་སྤྲང་པོ་དར་ཁོ་རང་གི་ཕུགས་ངོ་མ་དེ་འདི་ནས་ལྷ་སའི་གཙང་མ་གི་མི་རིགས་ཤར་མཚོ་སེ་མཚོ་ལྷའུ་མཚོ་རྫོང་དུ་མཚོ་གསུམ་གྱི་ནང་ནས་ད་དེ་རྒྱལ་སྲས་ཀྱི་རིགས་རེད། དེ་འདྲ་རེད་ལགས། ཐུགས་རྗེ་ཆེ། ཆོས་རྗེ་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ།